སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་དཱ་ཡ་མི། བརྙན་ཐུང་འདི་གསན་གཟིགས་གནང་མཁན་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ཕལ་ཆེར་བརྙན་ཐུང་15་པ་མེད་འགྲོ་རེད་བ། ལམ་གཙོ་རྣམ་གསུམ་གྱི་ད་བགྲོ་གླེང་གི་བརྙན་ཐུང་15་པ་ཆགས་བསྡད་ཡོད་རེད། དེ་རིང་གི་ད་བརྙན་ཐུང་15་པ་འདི་ང་རང་ཚོ་ད་ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་བཤད་པ་གསུམ་གྱི་ནང་ནས་ཡང་དག་པའི་ལྟ་བ་གསུངས་པའི་སྐབས་ལ་ཡིན་པ་ཡིན་ན་ཡང་རྗེ་བླ་མ་ཙོང་ཁ་པ་ཆེན་པོས་ས་བཅད་གཉིས་ཀྱི་སྒོ་ནས་གསུངས། དང་པོ་རེད་བ། ཡང་དག་པའི་ལྟ་བ་འཚོལ་དགོས་པའི་རྒྱུ་མཚན་དང་། ཡང་དག་པའི་ལྟ་བ་དངོས། ཡང་དག་པའི་ལྟ་བ་ངོ་མ་དེ་ག་འདྲ་ཡིན་མིན་གསུང་གི་ཡོད་པ་ཡིན་ཙང་ཡང་དག་པའི་ལྟ་བ་དངོས་གསུངས་པ་རེད་བ། ད་ཡང་དག་པའི་ལྟ་བ་འཚོལ་དགོས་པའི་རྒྱུ་མཚན་དེ་ང་ཚོ་ཤོ་ལོ་ཀ་གཅིག་ཕྱིན་ཚར་བ་རེད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེའི་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ད་སྟོང་པ་ཉིད་རྟོགས་པའི་ཤེས་རབ་འཚོལ་དགོས་པའི་རྒྱུ་མཚན་དེ་གཙོ་བོ་འདི་གསུངས་ཡོང་གི་འདུག་བ། བརྙན་ཐུང་སྔོན་མ་འདི་ལ་ཡང་ཞུས་ཡོད། སྟོང་པ་ཉིད་རྟོགས་པའི་ཤེས་རབ་འདི་དགོས་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་པ་ཡིན་ན། ངེས་འབྱུང་གི་བསམ་པ་སྐྱེས་པ་ཡིན་པ་ཡིན་ན་ཡང་འཁོར་བ་ལས་ཐར་ཡས་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་རེད། འཁོར་བ་ལས་ཐར་ཡས་འདི་ང་ཚོ་ཆོམ་རྒྱག་རྒྱག་ཡས་ཡོད་མ་རེད། འཁོར་བ་ལ་སྐྱེ་བཅུག་མཁན་གྱི་རྒྱུ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་འམ། ཨ་ནི་ཉོན་མོངས་པའི་ཀུན་འབྱུང་གི་ནང་ནས་ག་རེ་ཟ། ཀུན་འབྱུང་བདེན་པ་ང་རང་ཚོ་སྡུག་བསྔལ་སྐྱེ་ས་ཀྱི་རྒྱུ་གཙོ་བོ་དེ་ཀུན་འབྱུང་བདེན་པ་ཆགས་བསྡད་ཡོད་རེད་བ། ཀུན་འབྱུང་བདེན་པ་གཉིས་ཀྱི་ནང་ནས་ཡང་ལས་ཀྱི་ཀུན་འབྱུང་བདེན་པ་དང་ཉོན་མོངས་པའི་ཀུན་འབྱུང་བདེན་པ་གཉིས། དེ་ཡི་ནང་ནས་གཙོ་བོ་དེ་ཉོན་མོངས་དེ་རེད་བ། ཉོན་མོངས་དེ་ལ་བརྟེན་ནས་ལས་བསགས། ལས་དེ་གི་དབང་གིས་ང་ཚོ་འབྲས་བུ་སྡུག་བསྔལ་མྱོང་གི་ཡོད་རེད་བ། དེ་གི་ད་ལྟ་བྱང་ཆུབ་ཀྱི་སེམས་སྐྱེ་བའི་ཚུལ་དེ་ལ་རྗེ་རིན་པོ་ཆེ་གིས་གསུངས་སོང་བ། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། དང་པོ་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་གསུངས་ཡོང་དུས་སྡུག་བསྔལ་ཅིག་གསུངས། དེ་སྡུག་བསྔལ་འདི་ག་རེ་ལ་བརྟེན་ནས་ཡོང་གི་རེད་ཞུས་པ་ཡིན་པ་ཡིན་ན། ག་རེ་ཟ། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས། ལས་མི་དགེ་བའི་ལས་ཀྱི་དབང་གིས་ལས། བཟློག་དཀའ་ལས་ཀྱི་འཆིང་བ་དམ། དེ་འདྲ་བའི་ལས་དེ་ག་ནས་བསགས་ཡོད་རེད་ཞུས་པ་ཡིན་པ་ཡིན་ན། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། འོ་དེ་ལ་བརྟེན་ནས་སླེབས་ཡོད་རེད་ཟེར་ནས། དེ་འདྲ་བའི་བདག་འཛིན་དེ་ཡང་ཨ་ནི་ཆོས་ཀྱི་བདག་འཛིན་ལ་བརྟེན་ནས་སྐྱེ་གི་ཡོད་པ། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། འོ་དེ་འདྲའི་བྱས་ནས་སྐྱེ་ལུགས་སྐྱེ་སྟངས་འདི་གསུངས་ཡོང་གི་འདུག་བ། ང་ཚོ་འཁོར་བ་ལ་སྐྱེ་ལུགས་སྐྱེ་སྟངས་འདི་འོ་དེ་འདྲ་ཅིག་རེད། དེ་ཡིན་ཙང་འཁོར་བའི་རྩ་བར་གྱུར་པའི་འཁོར་བ་ལ། འཁོར་བ་ལས་ཐར་དགོས་ཀྱི་ཡོད་པ་ཡིན་ན་འཁོར་བའི་རྩ་བ་གཏུབ་དགོས་ཀྱི་ཡོད་རེད། མེད་པ་བཟོ་དགོས་ཀྱི་ཡོད་རེད། འཁོར་བའི་རྩ་བ་མེད་པ་བཟོ་མཁན་གྱི་ད་བམ་ན་མ་ཚོར་ན་བམ་ངོ་མ་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཆགས་ཀྱི་ཡོད་པ་ཡིན་ཙང་། ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་མེད་དུ་མི་རུང་བ་ཆགས་བསྡད་ཡོད་རེད། ཨ་ནི་གཉིས་པ་དེ་ལ་གཞན་དོན་ཕུན་སུམ་ཚོགས་པ་སྒྲུབ་ཀྱི་ཡིན་ཟེར་ནས་ཁྱེད་བྱང་ཆུབ་ཀྱི་སེམས་བསྐྱེད། བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་གྱིས་གཞན་དོན་ཕུན་སུམ་ཚོགས་པ་གཞན་གྱི་དོན་འབད་མེད་ལྷུན་དུ། འབད་མེད་ལྷུན་གྱིས་གྲུབ་ཐུབ་ཀྱི་མ་རེད། གཞན་གྱི་དོན་དུ་འབད་མེད་ལྷུན་གྱིས་གྲུབ་པས་ལ་རང་དོན་ཕུན་སུམ་ཚོགས་པ་མ་ཐོབ་པ་ཡིན་པ་ཡིན་ན། གཞན་གྱི་དོན་ཨ་ནི་གདུལ་བྱ་གི་བསམ་པ་ནང་བཞིན་སྒྲུབ་ཐུབ་ཀྱི་མེད་པ་ཡིན་ཙང་། འདི་སྒྲུབ་པས་ལ་རང་དོན་ཕུན་སུམ་ཚོགས་པ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་རེད། རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པས་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པས་ལ་གེགས་བྱེད་མཁན་གྱི་བར་ཆད་བྱེད་མཁན་གྱི་སྡིག་པ་དང་སྒྲིབ་པ་དེ་ཉིད་བདེན་པར་འཛིན་པའི་བདེན་འཛིན་ཆགས་བསྡད་ཡོད་རེད། བདེན་པར་འཛིན་པའི་བདེན་འཛིན་མེད་པ་བཟོ་ཡ་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་མེད་པ་བཟོ་དགོས་རེད་མ་གཏོགས། བྱང་ཆུབ་ཀྱི་སེམས་བསྒོམས་ནས་བདེན་པར་འཛིན་པའི་བདེན་འཛིན་མེད་པ་བཟོ་ཐུབ་ཀྱི་མ་རེད་གསུངས་རེད། འོ་དེ་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་གཅིག་པུ་བསྒོམས་པ་ཙམ་གྱིས་ཨ་ནི་ང་རང་ཚོ་འཁོར་བའི་རྩ་བ་གཅོད་ཐུབ་ཀྱི་མ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད། རྒྱུ་མཚན་དེའི་ཕྱིར་ན། དེའི་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུང་ཡས་འདི་ང་རང་ཡང་དག་པའི་ལྟ་བ་འཚོལ་དགོས་པའི་རྒྱུ་མཚན་ཤེས་ཚར་བ་རེད། ད་དེ་རིང་ཡང་དག་པའི་ལྟ་བ་ངོ་མ་འདི་ག་འདྲ་ཡིན་མིན་གསུང་ཡས་དེ་ལ། དེ་ལ་ས་བཅད། ད་ཡང་དག་པའི་ལྟ་བ་དངོས་བསྟན་པ་དེ་ལ། ཨ་ནི་ལྟ་བ་ངོ་མ་འདི་ག་འདྲ་ཡིན་མིན། ཨ་ནི་ལྟ་བ་ཡང་དག་པའི་ལྟ་བ་རྒྱུད་ལ་སྐྱེས་པའི་ཚད་ག་འདྲས་ཡིན་མིན། འདི་ཉིད་ལ་ང་རང་ཚོ་ངེས་འབྱུང་སྐྱེས་པའི་ཚད། བྱང་ཆུབ་ཀྱི་སེམས་སྐྱེས་པའི་ཚད། འདི་འདྲས་བྱས་པ་ཡིན་ན་ཨ་ནི་ཁྱེད་རང་ཚད་ལོངས་པ་རེད་ཟེར་ནས་ང་རང་ཚོ་གསུང་གི་ཡོད་རེད་བ། འོ་དེ་ནང་བཞིན་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་འདྲས་ཅིག་གི་བསམ་བློ་ཅིག་འཁོར་བ་ཡིན་པ་ཡིན་ན་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེས་པ་རེད་གསུང་ཡས་ཀྱི་ད་ཆེད་དུ་ཡང་དག་པའི་ལྟ་བ་སྐྱེས་པའི་ཚད། ཡང་ན་ཡང་དག་པའི་ཆོས་གསུངས་པ་རེད། ཡང་དག་པའི་ཆོས་ལ་ནི་འདི་འདྲས་ཅིག་རེད་ད་ཟེར་ནས་གསུང་གི་ཡོད་པ་ཡིན་ཙང་དེ་རིང་ཡང་དག་པའི་ལྟ་བ་ངོ་མ་འདི་ག་འདྲས་ཡིན་མིན་གསུང་ཡས་ཡིན་འདི་ཆགས་བསྡད་ཡོད་རེད། འདི་ལ་ཤོ་ལོ་ཀ་གཅིག་རེད་བ། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་གསུང་ཡས་ཀྱི་ད་ཤོ་ལོ་ཀ་གཅིག་འདི་ཡང་དག་པའི་ལྟ་བ་དངོས་ངོ་མ་འདི་ཡང་དག་པའི་ལྟ་བ་ངོ་མ་འདི་འདི་རེད་ད་གསུང་གི་ཡོད་ས་རེད། ད་འདི་ལ་མར་ཚིག་འགྲེལ་ཞིག་ཞུས་པ་ཡིན་པ་ཡིན་ན། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི་གསུང་ཡས་འདི། གང་ཞིག་ལབ་ཡས་དེ་སྤྱི་ཡོངས་ཀྱི་སྤྱི་སྒྲ་རེད་རེད་བ། སྤྱི་སྒྲ་རེད་དེ། སྐབས་སུ་བབ་པའི་གང་ཞིག་གསུང་ཡས་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རེད་བ། འཁོར་བ་ལས་ཐར་འདོད་ཀྱི་བསམ་བློ་ཡོད་པ། ཨ་ནི་སེམས་ཅན་གཞན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་བསམ་བློ་ཡོད་མཁན་དེ་ལ་གང་ཞིག་ཆགས་རེད་བ། བསམ་བློ་ཡོད་མཁན་དེ་ལ་གང་ཞིག་གསུང་གི་ཡོད་རེད་བ། དེ་ནས་འཁོར་བ་ལས་ཐར་ཡས་དེ་ལ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་ཐར་དགོས་ཀྱི་ཡོད་རེད་རེད་བ། དེ་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡས་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད་རེད་མ་གཏོགས། རྒྱུ་དང་རྐྱེན་མེད་པ་འབྲས་བུ་བཟང་པོ་ཅིག་རྒྱུ་བཟང་པོ་ཅིག་མ་གྲུབ་ན་འབྲས་བུ་བཟང་པོ་དེ་གྲུབ་ཡས་ཡོད་མ་རེད། དེ་ཡིན་ཙང་གང་ཞིག་གསུང་ཡས་འདི་གསུང་གི་ཡོད་རེད། འཁོར་འདས་ཆོས་རྣམས་ཐམས་ཅད་ཀྱི་གསུང་ཡས་འདི་འཁོར་བ་ལ་སྐྱེ་བ་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བ་རེད་བ་ད། རྒྱུ་དང་འཁོར་བ་ལ་སྐྱེ་བྱེད་ཀྱི་རྒྱུ་འདི་ག་རེ། ལས་དང་ཉོན་མོངས་གཙོ་བོ་འདི་རེད་བ་ད། ལས་དང་ཉོན་མོངས་གཉིས་ནང་ནས་གཙོ་བོ་འདི་ཉོན་མོངས་རེད་འདུག་བ། ང་ཚོ་ཁ་སང་ཉིན་ཡང་བཀའ་མོལ་བྱུང་སོང་བ། དེ་ཡིན་ཙང་འཁོར་བ་གསུང་ཡས་འདི་འཁོར་བ་ལ་སྐྱེ་བཅུག་མཁན་གྱི་རྒྱུ་དེ་ཡང་ཨ་ནི་རྒྱུ་དང་རྐྱེན་ལ་ག་རེ་ཟེར། འཁོར་བ་ལ་སྐྱེ་བཅུག་པ་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བ་རེད་ཟེར་ནས་འཁོར། ད་འཁོར་གསུང་ཡས་འདི་ད་ང་རང་ཚོ་ད་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་དང་ཨ་ནི་རྣམ་བྱང་ཕྱོགས་ཀྱི་ཆོས་གཉིས་གསུངས་ཡོད་རེད། ད་བདེན་པ་བཞི་གི་ནང་ནས་བདེན་པ་བཞི་དེ་འདི་རེད་བ། ད་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། ད་འདི་བགོ་བཤའ་གཉིས་གཉིས་རྒྱག་ཡོད་རེད། རྒྱུ་འབྲས་ཀྱི་ཕྱོགས་རེད་བ། འདི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་ཨ་ནི་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་གསུང་གི་རེད། ཕ་ཁོ་རང་གི་ད་ཁོངས་གཏོགས་དེ་ག་པར་བཞག་དགོས་རེད་ཞུས་པ་ཡིན་པ་ཡིན་ན། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་ཀྱི་ཁོངས་གཏོགས་ནང་ལ་འགྲོ་དགོས་རེད་ར། དེ་ནས་གཉིས་པ་དེ་འགོག་བདེན་དང་ལམ་བདེན་གཉིས་པོ་དེ་རྣམ་བྱང་ཕྱོགས་ཀྱི་ཆོས་ཀྱི་ཁོངས་གཏོགས་ནང་ལ་འགྲོ་དགོས་རེད། དེ་ཡིན་ཙང་བདེན་པ་བཞི་པོ་དེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཉོན་མོངས་ཕྱོགས་ཀྱི་ཆོས། དེ་ནས་འགོག་བདེན་དང་ལམ་བདེན་གཉིས་པོ་དེ་རྣམ་བྱང་ཕྱོགས་ཀྱི་ཆོས་ནང་ལ་ཕར་བཞག་ནས། དེ་ནས་འཁོར་བ་དེ་ཨ་ནི་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་ལ་སྦྱར་དགོས་རེད། རེད་བ། གང་ཡིན་ཟེར་ན་ཁོ་སྡུག་བསྔལ་ཆགས་བསྡད་རེད། འཁོར་བ་ལབ་མཁན་དེ་སྡུག་བསྔལ་བདེན་པ་སྡུག་བསྔལ་ཆགས་བསྡད་རེད། རེད་བ། སྡུག་བསྔལ་ཡིན་པ་ཡིན་ན་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་གྲུབ་དགོས་རེད་མ་གཏོགས། རྒྱུ་ཀུན་འབྱུང་བདེན་པ་མེད་པ་ཨ་ནི་སྡུག་བསྔལ་བདེན་པ་གྲུབ་ས་ཡོད་མ་རེད། དེ་ཡིན་ཙང་འཁོར་བ་གསུང་ཡས་དེ་ཨ་ནི་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་ཀྱི་ད་ཁོངས་གཏོགས་ནང་ལ་ཚུད། ད་འདས་གསུང་ཡས་དེ་ཨ་ནི་མྱང་འདས་གསུང་གི་རེད། མྱ་ངན་ལས་འདས་པ་འཁོར་བ་ལས་ཐར་པའི་ཐར་པ་དེ་ལ་མྱང་འདས་གསུང་གི་རེད། རེད་བ། དེ་ཡིན་ཙང་འཁོར་བ་ལས་ཐར་པའི་ཐར་པ་མྱང་འདས་ཐོབ་པའི་དེ་ལ་ཡང་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་ཐོབ་དགོས་རེད་མ་གཏོགས། རྒྱུ་དང་རྐྱེན་མེད་པ་ཐར་པ་མྱང་འདས་ཐོབ་པའི་ཡོད་མ་རེད། འཁོར་བ་ལས་ཐར་ཡས་ཡོད་མ་རེད། འཁོར་བ་ལ་སྐྱེ་བཅུག་མཁན་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བ་རེད། འཁོར་བ་ལས་ཐར་བཅུག་མཁན་མྱང་འདས་ཐོབ་བཅུག་མཁན་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་ད་ཐོབ་དགོས་པ་ཡིན་ཙང་། ད་འཁོར་བ་ལས་ཐར་བཅུག་མཁན་ཐར་པ་མྱང་འདས་ཐོབ་བཅུག་མཁན་དེ་ག་འདྲ་རེད་ཟེར་ན། བདེན་པ་བཞི་གི་ནང་ནས་ཨ་ནི་ལམ་བདེན་ཅིག་ཆགས་བསྡད་ཡོད་རེད། འདི་ལམ་བདེན་འདི་ད་ག་སེ་ལམ་བདེན་མེད་པ་དེ་སྟོང་པ་ཉིད་རྟོགས་པའི་ད་ལམ་གྱི་བདེན་པ་དེ་ལ་བཞག་དགོས་ཀྱི་ཡོད་ས་རེད། དེ་ཡིན་ཙང་འདས་གསུང་ཡས་དེ་འདི་རེད། མདོར་ན་ཀུན་ནས་ཉོན་མོངས་ཕྱོགས་ཀྱིས་བསྡུས་པའི་ད་འཁོར་བ་དང་། རྣམ་བྱང་ཕྱོགས་ཀྱིས་བསྡུས་པའི་ད་མྱང་འདས་རེད་བ། གང་ཞིག་འཁོར་འདས་རེད་བ། དེ་ནང་བཞིན་ཨ་ནི་ཆོས་རྣམས་ཐམས་ཅད་ཀྱི་གསུང་ཡས་དེ་ཇི་ལྟར་ནི་འདི་ནང་ལ་མེད། ཆོས་རྣམས་ལབ་ཡས་དེ་ཆོས་ཐམས་ཅད་ལ་གོ་དགོས་རེད་དེ། སྐབས་སུ་བབ་པའི་ང་ཚོ་ད་རྒྱུ་འབྲས་ཀྱི་ད་ཆོས་དེ་ལ་གོ་དགོས་ཡོད་ས་རེད། རེད་བ། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མི་མཐོང་ཞེས་གསུང་ཡས་འདི་ད་གིན་ཞུས་ཡིན་པ། སྡུག་བསྔལ་བདེན་པ་ཡོང་ས་འདི་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་སླེབས་པ། སྡུག་བསྔལ་བདེན་པ་འདི་ང་ཚོ་སྡུག་ག་རེད་བ་ད། སྡུག་ག་རེད་བ་ད། དེ་ཡིན་ཙང་སྡུག་ག་འདི་རྒྱུ་སྡུག་ག་ལ་བརྟེན་ནས་ཡོང་གི་ཡོད་པ་རེད་བ། སྡུག་ག་འདི་རྒྱུ་ཡག་ག་ལ་བརྟེན་ནས་འབྲས་བུ་ད་སྡུག་ག་ཡོང་ཡ་ཡོད་མ་རེད། འདི་བྱས་ན་རྒྱུ་འབྲས་ནོར་འཁྲུལ་ཤོར་ཚར་བ་རེད། རེད་བ། དེ་ཡིན་ཙང་རྒྱུ་སྡུག་ག་ལ་བརྟེན་ནས་འབྲས་བུ་སྡུག་ག་ཡོང་གི་ཡོད་པ། རྒྱུ་ཡག་ག་ལ་བརྟེན་ནས་འབྲས་བུ་ཡག་ག་ཡོང་གི་ཡོད་པ་རེད་བ། འཁོར་བ་ལ་སྐྱེ་བ་འདི་རྒྱུ་སྡུག་ག་བྱས་པ་ལ་བརྟེན་ནས་འཁོར་བ་ལ་སྐྱེ་སྡུག་བསྔལ་མྱངས། ཨ་ནི་འཁོར་བ་ལས་ཐར་པ་འདི་རྒྱུ་ཡག་ག་བྱས། ཨ་ནི་ཆོས་སྒྲུབ་པ་ལ་བརྟེན་ནས་ཆོས་ཉམས་ལེན་བྱེད་པ་ལ་བརྟེན་ནས་ཐར་པ་མྱང་འདས་ཐོབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་རྒྱུ་འབྲས་ནམ་ཡང་བསླུ་བ་ཡོད་མ་རེད་གསུངས་རེད། རེད་བ། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་འབྱུང་གི་ཡོད་པ། ཨ་ནི་རྒྱུ་ལམ་གྱི་བདེན་པ་ལ་བརྟེན་ནས་ཨ་ནི་འབྲས་བུ་ཨ་ནི་ཐར་པ་མྱང་འདས་ཐོབ་ཀྱི་ཡོད་པ་ཡིན་ཙང་རྒྱུ་འབྲས་ནམ་ཡང་བསླུ་བ་ཡོད་མ་རེད་གསུང་གི་ཡོད་ས་རེད། རེད་བ། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། རེད་བ། དེ་ཡིན་ཙང་རྒྱུ་འབྲས་ཀྱི་རྟེན་འབྱུང་ཅིག་གསུངས་ཡོང་གི་འདུག་བ། ད་འདི་ཡི་བདེན་པ་བཞི་ལ་གོ་བ་རོབ་རོབ་ཅིག་རྣམ་པ་ཚོ་མང་ཆེ་བ་ད་མཁྱེན་གྱི་རེད། འདི་ལ་ད་དུང་བསམ་བློ་གཏིང་ཟབ་པོར་བཏང་པ་ཡིན་པ་ཡིན་ན། འོ་འབྲས་བུ་སྡུག་བསྔལ་བདེན་པ་དེ་ཨ་ནི་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་ཤག་བསམ་པའི་བསམ་བློ་ཤུགས་ཆེན་པོ་སླེབས་ཡོང་གི་རེད། ཨ་ནི་ད་འགོག་བདེན་དེ་འབྲས་བུ་དང་མ་རེད། ད་བྲལ་འབྲས་གསུང་དགོས་རེད་བ། ད་འབྲས་བུ་ལབ་བཞག་ན་འགྲིག་གི་རེད། འགོག་བདེན་འགོག་པའི་བདེན་པ་གསུང་ཡས་དེ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་སྤངས་པའི་སྤངས་པའམ། བཀག་པའི་བཀག་པ། འགོག་པའི་འགོག་པ་དེ་འགོག་བདེན་དེ་ཡང་ཨ་ནི་རྒྱུ་ལམ་གྱི་བདེན་པ་སྟོང་པ་ཉིད་རྟོགས་པའི་ལམ་གྱི་བདེན་པ་ལ་བརྟེན་ནས་བྱུང་ཤག་གསུངས་ཡོང་དུས་འབྲས་བུ་རྒྱུ་ལ་བརྟེན་པ། རེད་བ། སྡུག་བསྔལ་བདེན་པ་དེ་རྒྱུ་ལ་འབྲེལ་བ་ག་རེ་ཟ། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་བ། ཨ་ནི་འགོག་པའི་བདེན་པ་དེ་ཨ་ནི་རྒྱུ་ལམ་གྱི་བདེན་པ་ལ་བརྟེན་ནས་བྱུང་བ། དེ་ལ་ནི་རྟེན་འབྱུང་ཆགས་སོང་བ། རྟེན་འབྲེལ་ཆགས་སོང་བ། འོ་རྟེན་འབྲེལ་དེ་སྔོན་ལ་གསུངས་ཡོང་གི་འདུག་བ། དེ་ཡིན་ཙང་ལྟ་བ་དངོས་གསུང་ཡས་དེ་འོ་དེ་འདྲས་ཅིག་གསུང་གི་ཡོད་ས་རེད། དེ་ཡིན་ཙང་གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་རྒྱུ་འབྲས་ནམ་ཡང་བསླུ་གི་མ་རེད། རེད་བ། རྒྱུ་དགེ་བ་བྱས་པ་ཡིན་ན་འབྲས་བུ་བདེ་བ་ཡོང་གི་རེད། རྒྱུ་མི་དགེ་བ་བྱས་པ་ཡིན་པ་ཡིན་ན་འབྲས་བུ་སྡུག་བསྔལ་ཡོང་གི་རེད་ཟེར་ནས་ཧ་གོ་ཡའི་དོན་དག་ལ་རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་གསུང་གི་ཡོད་ས་རེད། རེད་བ། ད་ད་ལྟ་བདེན་པ་བཞི་ལ་སྦྱར་ཡོང་དུས་སྡུག་བསྔལ་བདེན་པ་དེ་ཀུན་འབྱུང་བདེན་པ་ལ་བརྟེན་ནས་སྐྱེ་བ་རེད། བརྟེན་ནས་བྱུང་བ་རེད། ཁོ་གཉིས་པོ་དེ་རྒྱུ་འབྲས་ངོ་མ་ཆགས་བསྡད་པ་རེད། ད་འགོག་པའི་བདེན་པ་དེ་ལམ་བདེན་གྱི་སྟོབས་ཀྱིས་ཐོབ་པ་རེད། ལམ་བདེན་ལ་བརྟེན་ནས་གྲུབ་བཞག་པ་རེད། ལམ་བདེན་ལ་བརྟེན་ནས་སྐྱེས་ལབ་ན་འགྲིག་གི་མ་རེད། ལམ་བདེན་ལ་བརྟེན་ནས་གྲུབ་པ་རེད། དེ་ཡིན་ཙང་བརྟེན་ནས་འབྲེལ་བ། ཨ་ནི་གཅིག་དེ་བརྟེན་ནས་འབྱུང་བ། དེ་ཡིན་ཙང་རྟེན་འབྱུང་དང་རྟེན་འབྲེལ་གྱི་རྣམ་གཞག་དེ་གོ་བ་རྒྱག་ཡ་ལ་ཕན་ཐོགས་ཡོང་གི་འདུག་བ། འདི་གི་རྣམ་གཞག་ཡག་པོ་ཞིག་ཧ་གོ་བ་ཡིན་ན་ནི་ང་ཚོ་རྟེན་འབྲེལ་ཡན་ལག་12་ལ་ཡང་གོ་བ་རྒྱག་ཡ་ལ་ཕན་ཐོགས་ཡོང་གི་ཡོད་ས་རེད། རེད་བ། ད་ལྟ་རྟེན་འབྲེལ་ཡན་ལག་12་གསུངས་པའི་སྐབས་ལ་མདོ་རང་གི་ཚིག་ནང་ལ་འདི་ཡོད་པས་ན་འདི་འབྱུང་། རེད་བ། འདི་ཡོད་པས་ན་འདི་འབྱུང་། འདི་སྐྱེས་པས་ན་འདི་སྐྱེ། མ་རིག་པའི་རྐྱེན་གྱིས་འདུ་བྱེད་གསུངས་རེད་བ། ད་ཚིག་འདི་རེད་ད། འདི་ཡོད་པས་ན་འདི་འབྱུང་གསུངས། ཡན་ལག་དང་པོ་མ་རིག་པ་ཡོད་ཕྱིན་ཆད་ལ་ཡན་ལག་གཉིས་པ་འདུ་བྱེད་ཀྱི་ལས་བསགས་བསགས་པ་ཡིན་པ་རེད་གསུངས་རེད། ཡན་ལག་གཉིས་པ་འདུ་བྱེད་ཀྱི་ལས་བསགས་ན་ཨ་ནི་ཡན་ལག་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ། རྒྱུ་དུས་ཀྱི་རྣམ་ཤེས་ཀྱི་རྟེན་འབྲེལ་གྲུབ་གྲུབ་པ་རེད་གསུངས་རེད། ཡན་ལག་དང་པོ་ལ་བརྟེན་ནས་གཉིས་པ། གཉིས་པ་ལ་བརྟེན་ནས་གསུམ་པ། མ་རིག་པ། ཨ་ནི་གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ། བཞི་པ་མིང་གཟུགས། ང་ཚོ་རྟེན་འབྲེལ་ཡན་ལག་12་བགྲོ་གླེང་བྱེད་པའི་སྐབས་ལ་རྣམ་པ་ཚོ་མཁྱེན་གྱི་རེད་བ་ད། འོ་འདི་ཡང་བསྐྱར་ཚུར་རྗེས་སུ་གནང་ཐུབ་པ་ཡིན་ན་ཨ་ནི་ཏོག་ཙམ་སེམས་ནང་ལ་སྤྲོ་སྣང་དང་། འོ་ད་འདི་དངོས་གནས་རེད་ཤག་བསམ་པའི་སེམས་ནང་ལ་ཏོག་ཙམ་དགའ་སྤོབས་སླེབས་ཀྱི་ཡོད་ས་རེད། འདིའི་སྐབས་སུ་རྟེན་འབྲེལ་ཡན་ལག་12་འདི་ཕར་གཅིག་སྦྱར་ན། འདི་ཡོད་པས་ན་འདི་འབྱུང་། འདི་སྐྱེས་པས་ན་འདི་སྐྱེ་གསུང་ཡས་འདི་མ་རིག་པ་སྐྱེ་ཕྱིན་ཆད་ལ། རེད་བ། འདི་སྐྱེས་པས་ན་འདི་སྐྱེ་གསུང་ཡས་འདི་མ་རིག་པ་སྐྱེ་ཕྱིན་ཆད་ལ་ཨ་ནི། ག་རེ་ཞུ་དགོས་རེད་ད། ཨ་ནི་གཉིས་པ་འདུ་བྱེད་ཀྱི་ལས་སྐྱེ་ཡས་པ་རེད་གསུངས་རེད། མདོར་ན། ད་རྒྱུ་ཡོད་དེ་འབྲས་བུ་བྱུང་བྱུང་བ་རེད་གསུངས་རེད། རྒྱུ་མེད་ན་འབྲས་བུ་ཡོང་གི་མ་རེད་གསུངས་ཡོང་དུས་ཁོ་ཡན་ལག་12་ལ་ཡང་བསམ་བློ་བཏང་ཡ། འཁོར་བ་འཁོར་ཚུལ་ལ་ཡང་བསམ་བློ་བཏང་ཡ་ཡོད་ས་རེད། རེད་བ། དེ་ནས་རྣམ་བྱང་ཕྱོགས་ཀྱི་ཆོས་ལ་སྦྱར་བ་ཡིན་པ་ཡིན་ན། མ་རིག་པ་མེད་པ་བཟོ་བ་ཡིན་པ་ཡིན་ན་ཨ་ནི་ཡན་ལག་གཉིས་པ་འདུ་བྱེད་ཀྱི་ལས་བསགས་ས་ཡོད་མ་རེད། ཡན་ལག་གཉིས་པ་འདུ་བྱེད་ཀྱི་ལས་མ་བསགས་ན་ལས་དེ་གི་དབང་གིས་འབྲས་བུ་སྡུག་བསྔལ་མྱོང་དགོས་མ་རེད་ཟེར་ནས་ཧ་གོ་ཡའི་དོན་དག་ལ། ཨ་ནི་ཡན་ལག་དང་པོ་མ་རིག་པ་དེ་མེད་པ་བཟོ་ཡས། ཡན་ལག་དང་པོ་མ་རིག་པ་མེད་པ་བཟོ་ཡས་ལ་བདེན་པ་བཞི་གི་ནང་ནས་ཨ་ནི་ལམ་གྱི་བདེན་པ་ལ་བརྟེན་ནས་ཡན་ལག་དང་པོ་མ་རིག་པ་མེད་པ་བཟོ་དགོས་པ་ཡིན་ཙང་། ཨ་ནི་ང་རང་ཚོ་འདི་རྣམ་བྱང་ཕྱོགས་ཀྱི་ཆོས་ལ་ཡང་བསམ་བློ་བཏང་ཡས་ཅིག་ཡོང་བསྡད་ཀྱི་འདུག་བ། འོ་དེ་ཡིན་ཙང་རྟེན་འབྲེལ་ལབ་མཁན་དེ་འདི་འདྲ་ལ་གསུང་གི་ཡོད་ས་རེད། གཙོ་བོ་དེ་རྗེ་རིན་པོ་ཆེ་གིས་ད་ལྟ་རྟེན་འབྲེལ་ཕྲ་མོ་གསུང་གི་ཡོད་རེད་དེ། རྟེན་འབྲེལ་ཕྲ་མོ་དེ་ཧ་གོ་ཡ་ལ་དང་པོ་རྟེན་འབྲེལ་རགས་པ་རྒྱུ་འབྲས་ཀྱི་རྟེན་འབྱུང་དེ་ཧ་གོ་ཡ། རྒྱུ་འབྲས་ཀྱི་རྟེན་འབྱུང་དེ་ཧ་གོ་ན། ཨ་ནི་གཞི་ནས་ང་ཚོ་བརྟེན་ནས་བཏགས་པའི་རྟེན་འབྲེལ། ཆ་ཤས་ལ་བཏགས་པའི་རྟེན་འབྲེལ་ཅིག་ལ་གོ་བ་ལེན་གྱི་ཡོད་ས་རེད། ཆ་ཤས་ལ་བཏགས་པའི་རྟེན་འབྲེལ་དེ་ཡག་པོ་ཧ་གོ་ན་ཨ་ནི་གཞི་ནས་བརྟེན་ནས་བཏགས་ཙམ་གྱི་རྟེན་འབྲེལ་ལ། ཆོས་ཐམས་ཅད་བརྟེན་ནས་བཏགས་ཙམ་རེད་ཤག་ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད་ཤག་ཡུལ་གྱི་ངོས་ནས་གྲུབ་མི་འདུག་བསམ་པའི་བསམ་བློ་དེ་ལ་ཏོག་ཙམ་ངེས་པ་ཤུགས་ཆེན་པོ་འདྲེན་ཐུབ་ཀྱི་ཡོད་ས་རེད། རེད་བ། འོ་དེའི་ཅིག་དགོངས་པ་ཅིག་བཞེས་གནང་དང་། རེད་བ། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། ད་རྒྱུ་དང་འབྲས་བུ་ལ་བསླུ་བ་ཁྱོན་ནས་མེད་པ་ཡིན་ཙང་རྒྱུ་ཡོད་ཕྱིན་ཆད་ལ་འབྲས་བུ་བྱུང་བྱུང་བ་རེད། རེད་བ། འབྲས་བུ་དེ་ཉིད་ ཨ་ནི་རྒྱུ་ལ་བརྟེན་བརྟེན་པ་རེད་གསུངས་རེད་བ། འབྲས་བུ་དེ་ཉིད་རྒྱུ་ལ་འབྲེལ་བ་ཡོད་དགོས་རེད་མ་གཏོགས་རེད་བ། ཨ་མ་ག་རེ་སྤུ་གུ་དེ་ཨ་མ་ལ་འབྲེལ་བ་ཡོད་དགོས་རེད་མ་གཏོགས་རེད་བ། སྤུ་གུ་ཨ་མ་ལ་འབྲེལ་བ་ཡོད་ཕྱིན་ཆད་ཨ་མ་མེད་ན་སྤུ་གུ་མེད་མེད་པ་རེད་གསུངས་རེད། རེད་བ། འོ་དེ་འདྲས་ཅིག་རེད། དེ་ཡིན་ཙང་ང་རང་ཚོ་རྒྱུ་འབྲས་ཀྱི་རྣམ་གཞག་དེ་བསླུ་བ་མེད་པ་དེ་ཧ་གོ་ཡོང་དུས་ཨ་ནི་ཚིག་གསུམ་པ་དེ་གི་དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་གསུངས་རེད་བ། འདི་ག་རེ་གསུངས་རེད། རྒྱུ་མེད་པ་བཟོས་ན་ཨ་ནི་ད་དེ་གིས་དྲངས་པའི་ད་ག་རེ་ཞུ་དགོས་རེད། ད་ལས་དང་ཉོན་མོངས་དེ་ཚོ་མེད་པ་ཆགས་ཆགས་པ་རེད་གསུང་གི་ཡོད་ས་རེད། དམིགས་པའི་གཏད་སོ་གསུང་ཡས་དེ། ང་ཚོ་བདེན་པར་འཛིན་པའི་བདེན་འཛིན་གྱི་དམིགས་པ། དམིགས་པ་ལབ་ཡས་ཅིག་འདུག་བདེན་པར་འཛིན་པའི་བདེན་འཛིན་གསུངས་ནའི་རེད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གསུངས་ནའི་ཁྱད་པར་ཡོད་མ་རེད། གཅིག་པ་རེད། རེད་བ། ད་སྐབས་སུ་བབ་པའི་བདེན་པར་འཛིན་པའི་བདེན་འཛིན་བཤད་ན། དམིགས་པའི་གཏད་སོ་གསུང་ཡས་དེ་བདེན་པར་འཛིན་པའི་བདེན་འཛིན་གྱི་དམིགས་པ་ག་རེ་ཞུས་པ་ཡིན་པ་ཡིན་ན། བདེན་པར་འཛིན་པའི་བདེན་འཛིན་གྱི་ག་རེ་འཛིན་བསྡད་ཡོད་རེད་ཞུས་པ་ཡིན་ན། འཛིན་ལ་རི་གཱར་ཌིང་རེད་བ། གྷ་རེ་སི་པིང་རེད་བ། བདེན་པར་འཛིན་པའི་བདེན་འཛིན་འདི་གི་དམིགས་པ་ག་རེ་རེད་ཟེར་ན། ཨ་ནི་བདེན་པར་གྲུབ་པ་དེ་རེད་བ། ད་བདེན་པར་འཛིན་པའི་བདེན་འཛིན་ད་བདེན་པར་གྲུབ་པ་ཞུས་ནའི་རེད། རང་ངོས་ནས་གྲུབ་པ་ཞུས་ནའི་ཁྱད་པར་ཡོད་མ་རེད། བདེན་པར་འཛིན་པའི་བདེན་འཛིན་གྱི་དམིགས་པ་དེ་ག་རེ་རེད་ཞུས་ན། ཨ་ནི་དམིགས་པའི་གཏད་ས་དེ་ཨ་ནི་རང་ངོས་ནས་གྲུབ་པའམ་རང་བཞིན་གྱིས་གྲུབ་པ་འདི་ཆགས་བསྡད་ཡོད་རེད། རེད་བ། དེ་ཡིན་ཙང་དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་གསུང་ཡས་དེ། ཀུན་ཞིག་པ་གསུང་ཡས་དེ། བདེན་པར་འཛིན་པའི་བདེན་འཛིན་གྱི་དམིགས་པའི་གཏད་སོ་དེ་བདེན་པར་གྲུབ་པའམ་རང་བཞིན་གྱིས་གྲུབ་པ། རང་ངོས་ནས་གྲུབ་པ། ངོ་བོ་ཉིད་ཀྱིས་གྲུབ་པ། འོ་འདི་ཆགས་བསྡད་ཡོད་རེད། འདི་ད་འཛིན་ཕྱིན་ཆད་ལ་ཨ་ནི་ང་ཚོ་འཁོར་བ་ལས་ཐར་ཐུབ་ཀྱི་མ་རེད་གསུངས་རེད། ད་འདི་འཁོར་བ་ལས་ཐར་ཡས་ལ་བདེན་པར་འཛིན་པའི་བདེན་འཛིན་མེད་པ་བཟོ་དགོས་རེད་གསུངས་རེད། བདེན་པར་འཛིན་པའི་བདེན་འཛིན་མེད་པ་བཟོས་པ་ཡིན་པ་ཡིན་ན། ཨ་ནི་བདེན་པར་འཛིན་པའི་བདེན་འཛིན་གྱི་དམིགས་པའི་གཏད་སོ། དམིགས་པའི་གཏད་རང་ངོས་ནས་གྲུབ་པ་དེ་མེད་པ་ཆགས་ཆགས་པ་རེད་གསུངས་རེད། དེ་མེད་པ་ཆགས་ན་རང་ངོས་ནས་གྲུབ་པ་མེད་པ་ཧ་གོ་ན། རང་ངོས་ནས་གྲུབ་པ་མེད་པ་ཁོ་རང་སྟོང་པ་ཉིད་ཆགས་བསྡད་ཡོད་རེད། ད་ག་ལེ་དགོངས་པ་བཞེས་ན། འདི་འདྲས་ཞིག་རེད་ད། མཁྱེན་སོང་ངས། དེ་ཡིན་ཙང་ཀུན་ནས་ཞིག་གསུང་ཡས་དེ་དང་པོ། བདེན་པར་འཛིན་པའི་བདེན་འཛིན་གྱིས་ཆོས་ཐམས་ཅད་རང་ངོས་ནས་གྲུབ་པར་འཛིན་ལུགས་འཛིན་སྟངས་བྱེད་ལུགས་བྱེད་སྟངས་དེ་ག་འདྲས་འདུག་འདི་མེད་པ་བཟོས་ན། ཨ་ནི་ཀུན་ཞིག་པ་རེད། ཀུན་འཇིག་པ། ཀུན་མེད་པ་ཆགས་པ། རེད་བ། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། འདི་ཧ་གོ་ན། ཀུན་ཞིག་པ་འདི་ཧ་གོ་ན། ཨ་ནི་བདེན་པར་འཛིན་པའི་བདེན་འཛིན་གྱི་དམིགས་པ་འདི་མེད་པ་བཟོས་ཐུབ་པ་རེད། བདེན་པར་འཛིན་པའི་བདེན་འཛིན་གྱི་དམིགས་པའི་གཏད་སོ་འདི་རང་ངོས་ནས་གྲུབ་པ་འདི་རེད། དེ་མེད་པ་བཟོས་ཐུབ་ན། མེད་པ་ཡིན་པ་ཧ་གོ་ན་རང་ངོས་ནས་མ་གྲུབ་པ་འདི་ཧ་གོ་བ་རེད། རང་ངོས་ནས་མ་གྲུབ་པ་འདི་ཧ་གོ་ན་རང་ངོས་ནས་མ་གྲུབ་པ་རྟོགས་པའི་བསམ་བློ་འདི་སླེབས་པ་རེད། རང་ངོས་ནས་མ་གྲུབ་པ་རྟོགས་པའི་བསམ་བློ་འདི་རང་ངོས་ནས་མ་གྲུབ་པ་རྟོགས་པའི་ཤེས་རབ་ཆགས་བསྡད་ཡོད་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་ཆགས་བསྡད་ཡོད་རེད། འདི་ཆགས་པ་ཡིན་ན་དེ་འདྲ་བའི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་རྒྱལ་བ་དགྱེས་པའི་ལམ་རེད་གསུང་གི་འདུག་བ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་དེ་ནས་གསུང་ཡས་དེ། དེ་འདྲ་བའི་བདེན་པར་འཛིན་པའི་བདེན་འཛིན་གྱི་དམིགས་པའི་གཏད་སོ་མེད་པ་རེད་ལབ་ཡས་བསམ་བློ་དེ་འཁོར་ཐུབ་པ་ཡིན་པ་ཡིན་ན། དེ་ནས་ཨ་ནི་ཕྱོགས་བཅུའི་རྒྱལ་བ་དུས་གསུམ་དུ་བཞུགས་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཨ་ནི་ཐུགས་དགྱེས་པའི་ད་ལམ་ཁ་ངོ་མ་ཡང་འདི་ཆགས་བསྡད་ཡོད་རེད། ལམ་ཁ་དེ་ལ་ཡང་དེ་ནས་བཟུང་སྟེ་ལམ་ཁ་དེ་ལ་ཨ་ནི་འགྲོ་ཡས་དེ་འགོ་བཙུགས་པ་རེད། འགོ་ཞུགས་པ་རེད། འགོ་བརྩམས་པ་རེད་གསུང་གི་ཡོད་ས་རེད། མཁྱེན་སོང་ངས། འདི་ག་ལེ་ག་ལེ་བསམ་བློ་བཏང་དགོས་ཀྱི་འདུག་བ། གང་ཡིན་ཟེར་ན། འདི་འདྲ་ཅིག་རེད་བ། དཔེར་ན་རྒྱལ་ཁབ་འདི་ལ་དམག་ཅིག་རྒྱག་མཁན་དཔོན་པོ་ཅིག་ཡོད་པ་ཡིན་ན། དཔོན་པོ་འདི་གིས་ད་བཀའ་དམག་མི་དེ་ཚོ་ལ་བཀའ་ག་རེ་གནང་གནང་རེད་བ། ད་ཨ་ནི་དཔོན་པོ་འདི་གིས་བཀའ་གནང་ཡོང་དུས་དམག་མི་དེ་ཚོ་རང་བཞིན་གྱིས་འགྲོ་གི་རེད་བ། ད་མི་བསད་དགོས་ཀྱི་འདུག་ཇག་པ་རྒྱག་དགོས་ཀྱི་འདུག་ལུང་པ་གཏོར་བཤིག་བཏང་དགོས་ཀྱི་འདུག་རྒྱལ་ཁབ་ཕན་ཚུན་རྙོག་དྲ་བཤད་དགོས་ཀྱི་འདུག་དེ་ལུང་པ་འདི་གི་དཔོན་པོ་འདི་གིས་འགོ་ཁྲིད་ནས་ཕར་བསླབ་བྱ་རྒྱག་དགོས་རེད་བ། ད་འདི་དམག་མི་ལ་སྡུག་ཅག་བྱས་ནས་ཕན་ཡ་ཡོད་མ་རེད། དམག་མི་ལ་ད་ཡི་གེ་ཁ་བཀའ་བཏང་མཁན་གྱི་དཔོན་པོ་འདི་ཨ་ནི་མེད་པ་བཟོས་ཐུབ་པ་ཡིན་པ་ཡིན་ན། ད་ང་ཚོ་ལབ་ན་ད་བདེ་བོ་ཡོད་མ་རེད། ད་དཔེ་ད་ག་བཞག་པ་རེད། ཨ་ནི་ཅིག་དམག་མི་ལ་བཀའ་བཏང་མཁན་གྱི་དཔོན་པོ་འདི་ང་ཚོ་ད་ཚུར་བཏུལ་ཐུབ་པ་ཡིན་པ་ཡིན་ན་དམག་མི་རང་བཞིན་གྱིས་བཏུལ་ཐུབ་ཀྱི་རེད་བ། འོ་འདི་གསུང་གི་ཡོད་རེད། ང་ཚོ་བདེན་པར་འཛིན་པའི་བདེན་འཛིན་གྱིས་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་འཛིན་བསྡད་པ་རེད། རེད་བ། བདེན་པར་འཛིན་པའི་བདེན་འཛིན་གྱི་དམིགས་པའི་གཏད་སོ་དེ་རང་ངོས་ནས་གྲུབ་པ་དེ་ཆགས་བསྡད་ཡོད་རེད། ཆོས་ཐམས་ཅད་རང་ངོས་ནས་གྲུབ་པ་དེ། ད་འདི་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་མེད་པ་བཟོ་ཡ་ལ། ཆོས་ཐམས་ཅད་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་བདེན་འཛིན་དེ་མེད་པ་བཟོས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་འདི་ཧ་གོ་འགྲོ་གི་རེད། ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་ཁོ་རང་སྟོང་པ་ཉིད་ཆགས་བསྡད་ཡོད་རེད། རེད་བ། འོ་དེ་རེད། ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་སྟོང་པ་ཉིད་ཡིན་པ་དེ་ཧ། ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་དེ་ཧ་གོ་ན། ཨ་ནི་གཞན་ལ་བརྟེན་པ་དེ་ཧ་གོ་རེད། གཞན་ལ་བརྟེན་པ་ཧ་གོ་དེ་རྟེན་འབྲེལ་ཡིན་པ་དེ་ཧ་གོ་རེད། རྟེན་འབྲེལ་ཡིན་པ་དེ་ཧ་གོ་ན། ཨ་ནི་ང་ཚོ་སངས་རྒྱས་ཐུགས་དགྱེས་པའི་རྒྱལ་བ་དགྱེས་པའི་ལམ་གསུང་ཡས་དེ་འདི་ཆགས་བསྡད་ཡོད་རེད། སངས་རྒྱས་ཐུགས་དགྱེས་པའི་ལམ་ཡང་འདི་ཆགས་བསྡད་ཡོད་རེད། དེ་ནས་བཟུང་སྟེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ལམ་ཁ་ལ་ཞུགས་པ་རེད། འཇུག་པ་རེད་གསུངས་རེད། རེད་བ། འདི་ངེད་ལ་ཡི་གང་དེ་ལ་དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡི་ཁར་སང་། ད་ཚིག་དེ་ག་རེད། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་འདི། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་འདི། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡི། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པ། རྒྱལ་བ་དགྱེས་པའི་ལམ་གསུང་ཡས་དེ་འོ་འདི་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་རེད། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པ་གསུང་ཡས་འདི། རྒྱལ་བ་དགྱེས་པའི་ལམ་དེ་ཡང་ད་ལྟ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཆགས་བསྡད་ཡོད་རེད། ད་ལྟ་ཅིག་ཁར་ས་སངས་རྒྱས་དགྱེས་པའི་ལམ་གསུང་ཡས་དེ་ཡང་སྟོང་པ་ཉིད་རྟོགས་པའི་ཤེས་རབ་ཆགས་བསྡད་ཡོད་རེད། འདི་མ་འཁྲུགས་པ་གནང་དང་རེད་བ། འོ་དེ་འདྲ་རེད། དེ་ཡིན་ཙང་དེ་ནས་སངས་རྒྱས་དགྱེས་པའི་ལམ་ལ་ཞུགས་གསུངས་རེད། དེ་ཡིན་ཙང་གཙོ་བོ་གཙོ་བོ་སྟོང་པ་ཉིད་གཏན་ལ་ཕབ་ཡོང་དུས་རྒྱུ་འབྲས་ཀྱི་རྟེན་འབྱུང་དེ་ཡག་པོ་ཅིག་ཧ་གོ་རེད་བ། དེ་ཧ་གོ་ན་ཨ་ནི་རྒྱུ་མེད་ན་འབྲས་བུ་མི་འབྱུང་བ། འབྲས་བུ་དེ་ཉིད་རྒྱུ་ལ་བརྟེན་པ། བདེན་པ་བཞི་གི་རྣམ་གཞག་ཡག་པོ་ཧ་གོ་དགོས་ས་རེད། བདེན་པ་བཞིའི་རྣམ་གཞག་ཡག་པོ་ཅིག་ཧ་གོ་ན་དེ་ལས་རྒྱས་པ་དེ་རྟེན་འབྲེལ་ཡན་ལག་12ཀྱི་རྣམ་གཞག་ཧ་གོ་ཡ། རྟེན་འབྲེལ་ཡན་ལག་12རྣམ་གཞག་ཡག་པོ་ཧ་གོ་དུས་རྒྱུ་སྔ་མ་སྔ་མ་ལ་བརྟེན་ནས་འབྲས་བུ་ཕྱི་མ་ཕྱི་མ་འབྱུང་གི་ཡོད་པ། རྒྱུ་སྔ་མ་སྔ་མ་མེད་པ་ཆགས་ན་འབྲས་བུ་ཕྱི་མ་ཕྱི་མ་མི་འབྱུང་བ་དེ་ཧ་གོ་ཡོང་དུས་ཨ་ནི་རྟེན་འབྲེལ་ད་ལྡོག་སྟངས་དེ་གསུངས་ཡོང་འདུག་འཁོར་བ་ལས་གྲོལ་སྟངས་དེ་གསུངས་ཡོང་གི་འདུག་བ། རྣམ་བྱང་ཕྱོགས་ཀྱི་ཆོས། ད་གི་མ་རིག་པ་ལ་བརྟེན་ནས་ཨ་ནི་གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་འབྱུང་སྟངས་དེ་ཀུན་ནས་ཉོན་མོངས་འཁོར་བ་ལ་སྐྱེ་སྟངས་དེ་གསུངས་ཡོང་འདུག་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་ཆགས་བསྡད་རེད། མ་རིག་པ་མེད་ན་ཨ་ནི་གཉིས་པ་འདུ་བྱེད་ཀྱི་ལས་མེད་པ་ཆགས་ཀྱི་ཡོད་པ་དེ་ཧ་གོ་ན་ཨ་ནི་འདི་རྣམ་པར་བྱང་བ། ལུགས་ལྡོག་གསུང་གི་རེད་བ། རྣམ་བྱང་གི་ཆོས་དེ་ཧ་གོ་འགྲོ་གི་ཡོད་ས་རེད། དེ་ཡིན་ཙང་ད་ཅིག་ང་ཚོ་མདོར་བསྡུས་ནས་ཞུས་པ་ཡིན་ན་གཏན་ལ་རྡོག་རྡོག་བསམ་བློ་བཏང་ས་དེ་རྟེན་འབྲེལ་གྱི་རྣམ་གཞག་དེ་ཡིན་གཅིག་མིན་གཅིག་ཧ་གོ་དགོས་འདུག་རྟེན་འབྲེལ་ཡག་པོ་ཅིག་ཧ་གོ་ན་རྟེན་འབྲེལ་གྱི་རྟགས་ལ་བརྟེན་ནས་དེ་ནི་སྟོང་པ་ཉིད་སྒྲུབ་ཐུབ་པས། ད་ལྟ་ང་ཚོ་འདི་ནང་ལ་ཡོད་པ་རྩ་བ་ཤེས་རབ་ནང་ལ་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་གསུངས་བསྡད་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས་ཏེ། རྟེན་འབྲེལ་གྱི་རྣམ་གཞག་གང་ཡིན་པ་དེ་ཉིད། ཨ་ནི་དེ་ལ་བརྟེན་ནས་ཨ་ནི་སྟོང་པ་ཉིད་ལ་ངེས་ཏེ། རྟེན་འབྲེལ་ལ་གསུང་གི་རེད་གསུང་ཡོང་གི་འདུག་བ། ད་རྟེན་འབྲེལ་ཚང་མ། རྟེན་འབྲེལ་དེ་ཉིད་ད་སྟོང་པ་ཉིད་སྒྲུབ་པའི་རིགས་པ་གཙོ་བོ་དེ་ཆགས་བསྡད་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནས་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་གསུང་ཡིན་ཏེ། དེ་ཙང་རྟེན་ཅིང་འབྲེལ་བར་འབྱུང་བ་གང་གསུང་ཡིན་ཏེ། བརྟེན་ནས་བྱུང་བའམ། བརྟེན་ནས་གྲུབ་པའི་ཆོས་གང་ཡིན་པ་དེ་ཉིད། རེད་བ། དེ་ནི་སྟོང་པ་ཉིད་དུ་ཤེས། དེ་སྟོང་པ་ཉིད་ལབ་ན་འདི་འདྲའི་ལབ་ཀྱི་རེད་གསུངས་ཡོང་གི་འདུག་བ། དེ་ཡིན་ཙང་རྗེ་རིན་པོ་ཆེ་གིས་ད་ལྟ་སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེའི་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུང་ཡས་དེ་ད་ལྟ་ག་རེ་ཟ་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ད་དགོངས་པ་གཙོ་བོ་དེ་འགྲེལ་གནང་གི་འདུག་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས་གསུང་ཡས་དེ། ཨ་ནི་ད་ལྟ་ག་རེ་ཟ། རྟེན་འབྲེལ་བསྟོད་པ་ནང་ལ་ཡོད་རེད་བ། ག་རེ་ཟ། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ག་རེ་ཟ། རྟེན་ཅིང་འབྲེལ་བར་འབྱུང་བ་གང་། ག་རེ་ཟ། ད་ཚིག་འདི་འགྲོ་མ་སོང་། རྟེན་ཅིང་འབྲེལ་བར་འབྱུང་བ་གང་། རྟེན་ཅིང་འབྲེལ་བར་འབྱུང་བ། ད་ཚིག་འདི་འགྲོ་མ་སོང་། མདོར་ན། ག་རེ་ད། ད་ཚིག་འདི་འགྲོ་མ་སོང་གོང་ད། ད་རྗེ་རིན་པོ་ཆེ་ད་ག་གསུངས་ཡོད་རེད། འདི་བྱས། དེ་ནས་ད་ཚིག་གང་མ་དེ་ཕལ་ཆེར་འགྲོ་ས་རེད། རྟེན་འབྱུང་གསུང་ཡས་འདི་རྒྱུ་དང་རྐྱེན་ལ་རག་ལས་པ། ཆ་ཤས་ལ་བརྟེན་བསྡད་པ། དེ་ལ་རྟེན་འབྱུང་གསུང་། རྟེན་འབྲེལ་གསུང་། རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་། ག་རེ་ཟ། ངོ་བོས་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་རྒྱལ་གསུང་ཡས་རེད་བ། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས། འདི་གཉིས་པོ་དེ་ཕར་ཚུར་གཅིག་བསམ་བློ་བཏང་ཡ། གཅིག་སྒྲུབ་ཕྱོགས་ནས་བཤད། གཅིག་དགག་ཕྱོགས་ནས་གསུང་ཡོང་གི་འདུག་བ། འོ་དེ་འདྲས་ཅིག་རེད་ཤག་དེ་ཡིན་ཙང་ང་ཚོ་གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱང་། རྒྱུ་འབྲས་ནམ་ཡང་བསླུ་བ་མེད། དམིགས་པའི་གཏད་སོ་གསུང་ཡས་འདི་སྐྱབས་མགོན་རིན་པོ་ཆེ་བདེན་འཛིན་གྱི་དམིགས་གཏད་གསུང་ཡས་འདི་དམིགས་པའི་གཏད་སོ་གསུང་གི་རེད། བདེན་འཛིན་གྱི་གཏད་ས་གསུང་ཡས་འདི་ཨ་ནི་བདེན་པར་འཛིན་པའི་བདེན་འཛིན་གྱིས་ག་རེ་སྣང་ཡོང་གི་འདུག་བདེན་པར་གྲུབ་པ་འདི་སྣང་ཡོང་གི། རང་ངོས་ནས་གྲུབ་པ་འདི་སྣང་ཡོང་གི། འདི་ཡོད་མ་རེད། འདི་མེད་པ་འདི་ཧ་གོ་ན། ང་ཚོ་ཨ་ནི་སངས་རྒྱས་དགྱེས་པའི་ལམ་ངོ་མ་འདི། ཨ་ནི་ཡང་དག་པའི་ལྟ་བ་ངོ་མ་འདི་དེ་དུས་ཧ་གོ་གི་ཡོད་ས་རེད། རེད་བ། དེ་ནས་ཨ་ནི་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་ཐག་ཉེར་ཉེར་ཉེར་འགྲོ་གི་ཡོད་ས་རེད། འོ་དེ་ཡིན་ཙང་ཡང་དག་པའི་ལྟ་བ་ངོས་བཟུང་སྟངས་འདི་འོ་དེ་འདྲའི་བཟོ་འདྲ་མ་གཏོགས་དམིགས་བསལ་ཞུ་ཡ་མི་འདུག། འདི་ཡིན་ལ་མིན་ལ་མང་པོ་ཅིག་ཞུས་སོང་། གལ་སྲིད་གོང་དུ་ཞུས་པ་ནང་བཞིན་ནོར་འཁྲུལ་བྱུང་ཡོད་པ་ཡིན་ན་ལྷན་རྒྱས་ཚང་མ་ལ་དགོངས་སེལ་ཞུ་གི་ཡོད། ཨ་ནི་ཚུར་བཀའ་སློབ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།